གཟའ་ཕུར་བུ་ནས་འགོ་བཙུགས་ཏེ་རྒྱ་ནག་གཞུང་གིས་ཐའེ་ཝན་ཉེ་འཁྲིས་ཀྱི་མཚོ་ཐོག་ལ་ཉིན་ལྔ་རིང་ལ་དམག་སྦྱོང་བྱེད་བཞིན་ཡོད་པ། རྒྱ་ནག་གཞུང་གཉེར་བརྙན་འཕྲིན་གསར་ཁང་གིས་རྒྱང་སྲིང་བྱེད་བཞིན་ཡོད་པ་རེད། འདི་ནི་རྒྱ་ནག་གཞུང་གིས་དམག་སྦྱོང་རྒྱ་ཆེ་ཤོས་བྱས་པ་ཆགས་ཡོད་པ་དང་། འགྲེལ་བཤད་ནི་མཚོ་དམག་དང་གནམ་དམག་གིས་བཀག་འགོག་གི་བྱ་འགུལ་ལ་སྦྱོང་བརྡར་བྱེད་ཀྱི་ཡོད་པ་རེད་འདུག། དམག་སྦྱོང་བྱེད་ཡུལ་གྱི་ཁོངས་སུ་ཐའེ་ཝན་ཉེ་འཁྲིས་ཀྱི་གླིང་ཕྲན་ཁག་ཅིག་ཉི་ཧོང་གི་མངའ་ཁོངས་སུ་བརྩིས་པ་རྣམས་ཚུད་ཡོད་འདུག། 中国側が རྒྱ་ནག་གི་དམག་སྦྱོང་བྱེད་ས་ས་ཆ་གསལ་བསྒྲགས་བྱས་པའི་ནང་ལ་ཉི་ཧོང་གི་མངའ་ཁོངས་སུ་གཏོགས་པ་དམིགས་བསལ་དཔལ་འབྱོར་ལྟེ་གནས་ས་ཆ་ཚུད་འདུག། ཉི་ཧོང་གིས་རྒྱ་ནག་ལ་དེའི་སྐོར་བློ་འཚབ་བསྟན་ཡོད། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་ཉེ་ཆར་ཐའེ་ཝན་ལ་ཕེབས་པ་དང་བསྟུན་ཉི་ཧོང་ནང་དེ་དང་འབྲེལ་བློ་འཚབ་བསྟན་མཁན་ཡོད་པ་རེད། I dearly think, you know, ངའི་བསམ་ཚུལ་ལ་ད་ལྟ་གནས་སྟངས་ཛ་དྲག་ཞེ་དྲག་ཆགས་ཡོད་རེད། དོན་ཚན་དང་པོ་ནི་ང་ཚོར་དཀའ་ངལ་དེ་འདྲ་ཞིག་ངོ་མ་དགོས་ཀྱི་རེད་དམ། ང་ཚོར་དེ་ནས་ཐབས་ཇུས་ཆ་ནས་ཁེ་ཕན་ཐོབ་རྒྱུ་འདུག་གམ། དོན་ཚན་གཉིས་པ་ལ་རྒྱ་ནག་གཞུང་གིས་ལན་ག་འདྲ་ཞིག་བརྒྱབ་ཀྱི་ཡོད་མེད་ཉི་ཧོང་གཞུང་གིས་ཚོད་དཔག་འཐེན་མདོག་ཁ་པོ་མ་རེད། ཉི་ཧོང་གི་རྒྱལ་སྲུང་དམག་མི་རྣམས་ཀྱིས་ཟླ་བ་འདིར་ཨིན་ཌོ་ནེ་ཤི་ཡར་ཐེངས་དང་པོ་འཚོགས་བཞིན་པ་ག་རུ་ཌ་དམག་སྦྱོང་ནང་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ། སིང་ག་པོར་དང་མཉམ་འབྲེལ་ཐོག་དམག་སྦྱོང་བྱས་ཏེ་མངའ་ཁུལ་དང་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའམ་ནེ་ཊོ་དང་འབྲེལ་བ་ཤུགས་ཆེ་རུ་གཏོང་བའི་བརྡ་ལན་གཏོང་བཞིན་ཡོད་པ་རེད། དེའི་རིང་ཉི་ཧོང་དང་ལྷོ་ཀོ་རི་ཡ། ཨོ་སི་ཀྲི་ལི་ཡ་བཅས་ཀྱི་གྲོང་ཁྱེར་མ་ཌི་རིད་རུ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའམ་ནེ་ཊོ་ཡི་ཚོགས་ཆེན་ཐོག་ལ་སྤྱི་ཟླ་6་པའི་ནང་འཛུལ་ཞུགས་བྱས་ཡོད་པ་རེད། We have to make a ང་ཚོས་མཉམ་འབྲེལ་རྒྱ་ཆེན་པོ་བཟོ་དགོས་ཀྱི་རེད། གང་ཡིན་ཟེར་ན་ཨུ་རུ་སུ་བཀག་ཐུབ་པ་བྱེད་དགོས་པ་ཙམ་དུ་མ་ཟད་རྒྱ་ནག་གི་དམིགས་ཡུལ་རྣམས་ཀྱང་བཀག་ཐུབ་པ་བྱེད་དགོས་ཀྱི་རེད། དེ་འདྲའི་ལྟ་སྟངས་ཐོག་ནས་ང་ཚོ་དང་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་མཉམ་འབྲེལ་ནི་ང་ཚོ་སོ་སོའི་རྒྱ་གར་ཞི་བདེ་རྒྱ་མཚོའི་འཐབ་ཇུས་ལ་གལ་ཆེན་པོ་ཞེ་དྲག་རེད། ངའི་བསམ་ཚུལ་ལ་དེ་འདྲའི་འབྲེལ་བ་དེ་བཀག་ཐུབ་ཡ་མེད་པ་དང་ཁ་ཕྱོགས་ཡང་འགྱུར་བ་འགྲོ་རྒྱུ་མ་རེད། ཉི་ཧོང་གི་ཕྱི་སྲིད་བློན་ཆེན་གྱིས་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པར་བརྟེན་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་དུ་དེ་འདྲའི་ཉེན་བརྡ་ག་རེ་ཡོད་མིན་ལ་དོ་སྣང་བྱེད་དགོས་ཡ་ཆགས་ཡོད་རེད་ཅེས་གསུངས་འདུག། Even in this region, the logic of མངའ་ཁུལ་འདིའི་ནང་ལ་ཡང་ཁྲིམས་ཀྱི་དབང་སྒྱུར་ལས་དྲག་པོའི་སྟོབས་ཤུགས་ལ་ངོས་འཛིན་ཆེ་བ་ཐོབ་ཀྱི་ཡོད་པར་བརྟེན་ཉི་ཧོང་དང་ཨ་རི་གཉིས་ལ་འཐབ་ཇུས་ཀྱི་དོ་མཉམ་སྲུང་རྒྱུ་ཁག་ཏུ་ཞེ་དྲག་འགྲོ་བཞིན་ཡོད་རེད། ང་ཚོས་དབྱེ་འབྱེད་གསལ་པོ་བྱེད་དགོས་པའི་དུས་ཚོད་ཞིག་ཤར་ཡོད་རེད། ཡུ་ཀེ་རེན་ལ་གང་བྱུང་བ་དེ་རྒྱ་གར་ཞི་བདེ་རྒྱ་མཚོ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་དུ་ཡང་བྱུང་བཅུག་རྒྱུ་མེད་རེད། ཐའེ་ཝན་མཐའ་སྐོར་དུ་མཚོ་ཐོག་ལ་རྒྱ་ནག་གིས་སྔར་དང་མི་འདྲ་བའི་སྟོབས་ཤུགས་བསྟན་པའི་སྐབས་འདིར་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་ནང་ཉེན་བརྡ་གཏིང་ཟབ་པོ་ཚོར་གྱི་ཡོད་འདུག། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།